སྨན་བླའི་གི་གཟུངས་སྔགས་མ་བགྲངས་གོང་ནས་ང་རང་ཚོ་བསྟོད་པ་ཅིག་འདོན་གྱི་ཡོད་པ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། ཨ་ནི་བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ་ཟེར་ནས། ད་འདི་གསུང་མཁན་འདི་ཕལ་ཆེར་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འོ་འདི་འདྲས་ཅིག་རེད་གསུང་གི་འདུག་རེད་པ། ད་དམིགས་བསལ་གྱི་ད་ལྟ་ཚིག་འདི་ཚིག་བཞི་འདི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྩོམ་པ་རེད་ཟེར་ནས་དམིགས་བསལ་མཇལ་མ་སོང་། དེ་ཡིན་ན་ཡང་ད་སྐྱེས་བུ་དམ་པ་བླ་མ་གོང་མ་རྣམས་ཀྱི་ད་གསུང་རྒྱུན་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ལྗགས་རྩོམ་གནང་པ་རེད་གསུང་གི་འདུག་ད་གང་ལྟར་ཡང་ང་རང་ཚོ་རིས་སུ་མ་ཆད་པའི་ད་ནང་པའི་ཆོས་བརྒྱུད་ཡོངས་རྫོགས་ཀྱིས་ད་འདོན་གྱི་ཡོད་རེད། རེད་པ། འོ་འདི་རེད། ཨ་ནི་སངས་རྒྱས་སྨན་བླ་གི་ད་བསྟོད་པ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་དེ་རིང་དོན་དག་ད་ཚིག་རེ་རེ་དང་ངས་ཚིག་འགྲེལ་ཕལ་ཆེར་རྒྱབ་ཤེས་ཀྱི་མ་རེད། དོན་དག་རྡོག་རྡོག་ཅིག་ཅིག་ཞུ་ཐུབ་ན་དྲན་སོང་རེད་པ། ད་ཚིག་འདི་ལ་འདི་བརྗོད་པ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས་གསུངས་རེད་པ། ཐུགས་རྗེ་གསུང་ཡས་འདི་ང་ཚོ་ཐུགས་རྗེ་ཆེན་པོ་རེད་པ། སྙིང་རྗེ་ཆེན་པོ། འོ་འདི་ལ་ཐུགས་རྗེ་ཐུགས་རྗེ་ལ་གསུང་ཡ་འདི་ང་ཚོ་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་འདི་ལ་ཐུགས་རྗེ་ཆེན་པོ་གསུང་གི་རེད། ཨ་ནི་སྙིང་རྗེ་ཆེན་པོ་གསུང་གི་རེད། ད་ལྟ་སྐབས་སུ་བབས་པའི་ཐུགས་རྗེ་གསུང་ཡ་འདི་སྙིང་རྗེ་ཆེན་པོ་ལ་བཞག་རེད་པ། ད་སྙིང་རྗེ་རེད་པ། སངས་རྒྱས་སྨན་གྱི་བླ་གི་ད་སྙིང་རྗེ་འདི་གསུང་རེད་པ། ཐུགས་རྗེ། སྙིང་རྗེ་འདི། ད་སྤྱིར་བཏང་ནས་སངས་རྒྱས་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚང་མ་ལ་ད་འགྲོ་བ་སེམས་ཅན་ཡོངས་ལ་སྤྱིར་བཏང་ནས་སྙིང་རྗེ་ཡོད་པ་གཅིག་པ་གཅིག་རྐྱང་རེད། རེད་པ། ཀུན་ལ་ཉེ་རིང་མེད་པ་གསུངས་རེད་པ། སངས་རྒྱས་ཀྱི་ད་ཁྱད་ཆོས་བཞག་ཡོད་དུས་ཀུན་ལ་ཉེ་རིང་མེད་པ་གསུངས་ཡོད་རེད། རེད་པ། འོ་འདི་རེད། སྐབས་སུ་བབས་པའི་ད་ལྟ་ཐུགས་རྗེ་གསུང་ཡས་འདི་སྙིང་རྗེ་ལ་བཞག་ཨ་ནི་སྙིང་རྗེ་གསུང་ཡས་འདི་ང་རང་ཚོ་བྱམས་པ་དང་སྙིང་རྗེ་གི་ཁྱད་པར་འདི། བྱམས་པ་གསུང་ཡས་འདི་ནི་ཕ་རོལ་པོ་ཨ་ནི་ད་བདེ་བ་དང་ད་འཕྲད་པར་འདོད་པའི་བསམ་བློ། བདེ་བ་ཅིག་བྱུང་ན་ལབ་ཡའི་བསམ་བློ་ཅིག་ཡོད་རེད་པ། ང་རང་ཚོ་ལ་ཕ་རོལ་པོ་ལ་ད་བདེ་བ་གསུང་ཡས་འདི་ཕ་རོལ་པོ་འདི་སྐྱིད་པོ་ཅིག་བྱུང་ན་ལབ་ཡའི་བསམ་བློ་དེ་ལ་ང་ཚོ་བྱམས་པ་གསུང་དགོས་ས་རེད་པ། ཕྱག་དཔེ་ནང་ལོགས་ལ་ཨ་ནི་བདེ་བ་དང་འཕྲད་འདོད་བྱམས་པ་གསུང་ཡོད་རེད། སྡུག་བསྔལ་དང་བྲལ་འདོད་སྙིང་རྗེ་གསུང་ཡོད་རེད། ད་ལྟ་བདེ་བ་དང་འཕྲད་འདོད་གསུང་ཡོད་རེད། བདེ་བ་འདོད་གསུང་ཡས་འདི་ཨ་ནི་སྐྱིད་པོ། ཕ་རོལ་པོ་འདི་སྐྱིད་པོ་ཅིག་བྱུང་ན་ལབ་ཡའི་བསམ་བློ་ཅིག་ཡོད་རེད་པ། འོ་འདི་ལ་ང་ཚོ་བྱམས་པ་གསུང་དགོས་རེད། ད་བྱམས་པ་ངོ་མ་ད་ཆགས་ཀྱི་ཡོད་མེད་གང་ཤེས་ལ། ཡིན་ན་ཡང་ད་ཕ་རོལ་པོ་སྐྱིད་པོ་ཅིག་བྱུང་ན་ལབ་པའི་བསམ་བློ་འཁོར་བ་ཙམ་གྱིས་ནི་ང་ཚོ་བྱམས་པ་ད་ག་རེ་ཞུ་དགོས་རེད། ད་བྱམས་པ་སྐྱེ་གི་ད་རྒྱུ་ཅིག་ད་སོན་ཅིག་བཏབ་ཀྱི་ཡོད་ས་རེད་པ། རྣམ་པ་ཚོ་མཁྱེན་སོང་། རེད་པ། ད་བྱམས་པ་ཆེན་པོ་གསུང་ཡས་འདི་ཕ་རོལ་པོ་སྐྱིད་པོ་བྱུང་ན་ཅི་མ་རུང་། ཕ་རོལ་པོ་སྐྱིད་པོ་ཅིག་བྱུང་ན་ལབ་ཡའི་བསམ་བློ། སྐྱིད་པོ་ཅིག་བྱུང་བ་འདི་ང་རང་རང་གིས་ཁུར་དུ་ལེན་གྱི་ཡིན། ང་རང་རང་གིས་འགན་འཁྱེར་གྱི་ཡིན་ལབ་ཡའི་བསམ་བློ་འདི་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་བྱམས་པ་ཆེན་པོ་གི་ཨ་ནི་ད་བྱམས་པ་ཆེན་པོ་སྐྱེ་གི་རྩ་བ་འདི་ཚུགས་ཀྱི་ཡོད་ས་རེད། མཁྱེན་སོང་། དང་པོ་འདི་གཅིག་མཁྱེན་པ་གནང་། དེ་ནས་སྐབས་སུ་བབས་པའི་ད་ལྟ་ཐུགས་རྗེ་གསུང་ཡས་འདི་སྙིང་རྗེ་གསུང་བ་རེད། ད་ད་ལྟ་བྱམས་པ་འདི་འགྲིག་སོང་བ། ད་སྙིང་རྗེ་གསུང་ཡས་འདི་ཕ་རོལ་པོའི་སེམས་ཅན་སྤྱི་ཡོངས་ཀྱི་ལ་དགོངས་པ་མ་བཞེས་པ་བྱས་དཀའ་ངལ་འཕྲད་བསྡད་མཁན་གྱི་ད་དཀའ་ངལ་འཕྲད་བསྡད་ཀྱི་སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་རེད། རེད་བ། མི་ཡིན་པ་ཡིན་ན་རེད། སོ་སོ་ལ་དགའ་མཁན་ཡིན་ན་ཡང་རེད། མ་དགའ་མཁན་ཡིན་ན་ཡང་རེད། རེད་བ། དགའ་དང་མ་དགའ་གང་ཡང་མ་ཡིན། ག་རེ་ཡིན་པ་ཡིན་ན་ཡང་རེད། ཨ་ནི་དུད་འགྲོ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དཀའ་ངལ་ཞེ་པོ་བྱུང་བསྡད་པ་ཡོད་པ་ཡིན་ན། འདི་དཀའ་ངལ་འདི་ལས་བྲལ་ན་གང་དྲག་ལབ་ཡ་འདི། སྡུག་བསྔལ་ལས་བྲལ་ན་གང་དྲག་ལབ་ཡའི་བསམ་བློ་འདི་སྙིང་རྗེ་བྱས། རེད་བ། དེ་འདྲ་བའི་དཀའ་ངལ་ལས་བྲལ་བ་འདི་ང་རང་རང་བྱེད་ཀྱི་ཡིན། རེད་བ། འདི་ངའི་ལས་འགན་རེད་ཟེར་ནས་ད་ཅིག་ཁུར་དུ་བླངས་ནས། དེ་ནི་དཀའ་ངལ་འདི་སེལ་གྱི་ད་ལས་ཀ་འདི་ལ་བརྩོན་པ་བྱེད་ཐུབ་པ་ཡིན་པ་ཡིན་ན་ད་སྙིང་རྗེ་ཆེན་པོ་སྐྱེ་གི་ད་སྙིང་རྗེ་ཆེན་པོ་སྐྱེ་གི་ད་གཞི་ཚུགས་ཀྱི་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་། ད་བྱམས་པ་དང་སྙིང་རྗེ་གསུང་ཡས་འདི། བྱམས་པ་གསུང་ཡས་འདི་ཕ་རོལ་པོ་སྐྱིད་པོ་ཅིག་བྱུང་ན་ལབ་ཡའི་བསམ་བློ། རེད་བ། སྙིང་རྗེ་གསུང་ཡས་འདི་ཨ་ནི་སྡུག་བསྔལ་ཅན་གྱི་སེམས་ཅན་དཀའ་ངལ་འཕྲད་དང་འཕྲད་བཞིན་པའི་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་དེ་ལས་བྲལ་ན་ཅི་མ་རུང་། རེད་བ། ད་གང་དྲག་གསུང་ཡས་བརྗོད་པ། འོ་འདི་ལ་སྙིང་རྗེ་གསུང་གི་རེད། སྙིང་རྗེ་དང་བྱམས་པ་དང་སྙིང་རྗེ་ཡི་ཁྱད་པར་འདི་ཕ་རོལ་པོ་གི་སེམས་ཅན་རེད་བ། ཕ་རོལ་པོ་རང་ལས་གཞན་པའི་སེམས་ཅན་དཀའ་ངལ་གྱི་འོག་ལ་གནས་བསྡད་པ་དེ་ཉིད་དཀའ་ངལ་དེ་ལས་བྲལ་ན་ལབ་ཡའི་བསམ་བློ་དེ། དེ་ལ་སྙིང་རྗེའི་བསམ་བློ་བཏང་། ཨ་ནི་དཀའ་ངལ་ཡོད་དང་མེད་ཀྱི་ཁྱད་པར་མེད་པ་བྱས་སྤྱི་ཡོངས་ཀྱི་ང་རང་ཚོ་ཚང་མ་ཨ་ནི་སྐྱིད་པོ་དགོས་མཁན་གཅིག་པ་ཡིན་ཙང་ཨ་ནི་ཚང་མ་སྐྱིད་པོ་བྱུང་ན་ཅི་མ་རུང་ལབ་ཡའི་བསམ་བློ་དེ་སླེབས་ཐུབ་པ་ཡིན་ན་བྱམས་པ་རེད། འོ་འདི་ཡིན་གཅིག་མིན་གཅིག་བྱམས་པ་དང་སྙིང་རྗེ་ཡི་ཁྱད་པར་རེད། རྣམ་པ་ཚོ་མཁྱེན་སོང་། འོ་དེ་ཡིན་ཙང་སངས་རྒྱས་སྨན་གྱི་བླ་ཁོང་ལ་ཁོང་གི་རྒྱུད་ཀྱི་སྙིང་རྗེ་འདི་ཀུན་ལ་ཐུགས་རྗེ་ཀུན་ལ་སྙོམས་པ་གསུང་ཡས་འདི་ཉེ་རིང་མེད་པའི་ཐོག་ནས་ཨ་ནི་ཁོང་རྒྱུད་ཀྱི་སངས་རྒྱས་སྨན་གྱི་བླ་གི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོ་འདི་འགྲོ་བ་རིགས་དྲུག་སེམས་ཅན་ཡོངས་ལ་ཀུན་ལ་གསུང་ཡས་འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཨ་ནི་ཉེ་རིང་མེད་པའི་ཐོག་ནས་གསུང་ཡས་འདི་སྙོམས་པ་གསུང་ཡས་འདི་སྤྱི་སྙོམས་ཀྱི་རེད་བ། སོ་སོའི་གི་ད་ཅིག་ངོ་ཤེས་པ་དེ་ཚོ་ལ་སྙིང་རྗེ་ཤུགས་ཆེན་པོ་ཡོད་པ། ཨ་ནི་སོ་སོའི་གི་ད་ངོ་མ་ཤེས་མཁན་དེ་ཚོ་ལ་ག་རེ་ཞུ་དགོས་རེད་ད། ངོ་མ་ཤེས་མཁན་དེ་ཚོ་ལ་ནི་སྙིང་རྗེ་ད་ཡོད་ལ་མེད་ལ་བྱས། ཨ་ནི་སོ་སོ་གི་མ་དགའ་ས་དེ་ལ་ཨ་ནི་ཅིག་སྙིང་རྗེ་ཕར་བཞག་ཨ་ནི་ཞེ་སྡང་ཡོང་དེ་འདི་འདྲའི་མེད་པ་རེད་བ། འགྲོ་བ་སེམས་ཅན་ཡོངས་ལ་སྙིང་རྗེ། འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྤྱི་སྙོམས་ཀྱི་ཡོད་པ་སྙོམས་པ་ཡོད་པ་ཡིན་ཙང་ཨ་ནི་བཅོམ་ལྡན་འདས་བཅོམ་གསུང་ཡས་འདི་ཁྱད་ཆོས་གསུང་གི་རེད། བཅོམ་གསུང་ཡས་འདི་མེད་པ་བཟོས་པ་གསུང་རེད། ག་རེ་མེད་པ་བཟོ་ཡས་རེད་ཟེར་ན་དེ་འདྲའི་བའི་ད་འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆ་སྙོམས་པ་ཡོང་ཡས་འདི་སུ་རེད་ཟེར་ན་ཨ་ནི་བཅོམ་ལྡན་འདས་རེད། སྐབས་སུ་བབས་པའི་ཨ་ནི་སངས་རྒྱས་སྨན་གྱི་བླ། སངས་རྒྱས་སྨན་གྱི་བླ་ཡང་བཅོམ་ལྡན་འདས་རེད། རེད་བ། ཁོང་ལ་ག་རེ་བྱས་ནས་བཅོམ་ལྡན་འདས་བཏགས་པ་རེད་ཟེར་ན། བཅོམ་གསུང་ཡས་འདི་མེད་པ་བཟོས་པ་གསུང་ཡས། ཁོ་གིས་བཅོམ་སོང་གསུང་ཡས་འདུག་བ། འཕྲོག་བཅོམ་བྱས་སོང་ཟེར་ཡས། སྐབས་སུ་བབས་པའི་བཅོམ་གསུང་ཡས་འདི་སྤངས་པའི་སྐད་ཆ་རེད། མེད་པ་བཟོས་པའི་སྐད་ཆ་རེད། ག་རེ་མེད་པ་བཟོས་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཉེ་རིང་མེད་པ་ད་ཡོང་ཡས་ལ་བར་ཆད་བྱེད་མཁན་དེ་སུ་རེད་ཟེར་ན་ཨ་ནི་ཉོན་མོངས་དུག་གསུམ་དེ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་ཚར་བའི་རྗེས་ལ་འདོད་ཆགས་ཡོད་ཡོང་དུས་སོ་སོ་གི་གཉེན་ཉེ་ཚན་ལ་བརྩེ་བ་མང་ང་ཡོང་གི་རེད། ཞེ་སྡང་ཡོད་པ་ཡིན་ཙང་སོ་སོ་གི་མ་དགའ་ས་དེ་ལ་ཨ་ནི་ཞེ་སྡང་སླེབས་ཡོང་གི་རེད། རེད་བ། བརྩེ་བ་ཡོང་གི་མ་རེད། ཨ་ནི་ད་གཏི་མུག་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དགྲ་དང་གཉེན་གང་ཡང་མ་ཡིན་མཁན་དེ་ཚོ་ལ་ཨ་ནི་ད་ང་རང་ཚོ་སྣང་མེད་བཟོ་འདྲ་བཏང་ཡ་འདི་འདྲས་ཡོང་གི་ཡོད་པ་ཡིན་ཙང་དེ་འདྲའི་ཅིག་གི་བསམ་བློ་ཡོང་ཡ་ལ་ག་རེ་ཟ། མ་ཡོང་ཡ་ལ་ད་ཡོང་མ་བཅུག་མཁན་དེ་སུ་རེད་ཟེར་ན་ཉོན་མོངས་དུག་གསུམ་དེ་རེད་བ། ཉོན་མོངས་དུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡིན་ཙང་དེ་བཅོམ་པ་རེད་གསུངས་རེད། བཅོམ་གསུང་ཡས་དེ། རྣམ་པ་ཚོ་མཁྱེན་སོང་། ཐུགས་རྗེ་ཀུན་ལ་གསུང་ཡས་དེ། ཨ་ནི་སངས་རྒྱས་སྨན་གྱི་བླ་གི་ཐུགས་རྗེ་སྙིང་རྗེ་དེ་ཀུན་ལ་གསུང་ཡས་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་སྙོམས་པ་ཡོད་རེད་ཟེར། རེད་བ། སྙོམས་པའི་རྒྱུ་མཚན་ག་རེ་ཟེར་ན། མི་སྙོམས་པ་ཡོང་ཡས་ཀྱི་ཨ་ནི་ཉོན་མོངས་མི་སྙོམས་པ་ཡོང་བཅུག་མཁན་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཨ་ནི་བཅོམ་པ་རེད་གསུངས་རེད། མཁྱེན་སོང་། འོ་དེ་རེད། འདི་ཅིག་མཁྱེན་པ་བྱས་ན་ཐུགས་རྗེ་ཀུན་ལ་རེད་བ། སྙོམས་པའི་བཅོམ་གསུང་ཡས་དེ། བཅོམ་གསུང་ཡས་དེ་ཉོན་མོངས་དུག་གསུམ་བཅོམ་པ་རེད་བ། བཅོམ། ལྡན་གསུང་ཡས་དེ་ལ་ད་བཏགས་ལྡ་ན་ལྡན། ལ་ད་བཏགས་ལྡ་ན་ལྡན་གསུང་ཡས་དེ་ཡོད་པ་མངའ་བ་གསུང་གི་རེད། མ་འོག་ང་འ་མངའ་དང་ཡ་ན་རོ་ཡོ་ད་ཡོད་ཟེར་ཁྱད་པར་ཡོད་མ་རེད། ཡོད་པ་བཅས་པ་ལྡན་པ་རེད་བ། ག་རེ་གསུངས་པ་ཡིན་ན་ཡང་ད་ལྡན་གསུང་ཡས་དེ་ཡོད་པ། ད་ཉོན་མོངས་དུག་གསུམ་སྤངས་ཚར་བའི་རྗེས་ལ་ཁོང་ལ་ཡོན་ཏན་ག་རེ་ཡོད་རེད། ཕར་འབུད་རྒྱག་བཏང་ནས་ཁེ་བཟང་ཞིག་དགོས་ཀྱི་ཡོད་རེད་བ། ད་ངས་དེ་རིང་འབུད་རྒྱག་བཏང་ཡ་ནི་ག་རེ་རག་སོང་ལབ་ན་ང་བསྡད་ས་རག་སོང་ཟེར་ལབ་ཀྱི་རེད་བ། རེད་བ། ངས་ཁོ་ལ་འབུད་རྒྱག་བཏང་པ་ཡ་ནི་ང་སྔོན་ལ་འགྲོ་ཡ་རག་སོང་ལ་ཁྱོད་ག་རེ་བྱས་ནས་འབུད་རྒྱག་བཏང་པ་རེད་ཟེར་ན་ད་ག་སེ་འབུད་རྒྱག་བཏང་ཡིན་ལབ་ན་འགྲིག་གི་མ་རེད་བ། རེད་བ། བཅོམ་ཚར་བའི་རྗེས་ལ་ཁོ་ལ་ཁེ་བཟང་ཅིག་དགོས་ཀྱི་ཡོད་རེད་བ། ག་རེ་ཟ། སངས་རྒྱས་སྨན་གྱི་བླ། ཁོང་གིས་ཉོན་མོངས་དུག་གསུམ་མེད་པ་བཟོས་པ་ལ་བརྟེན་ནས་ཨ་ནི་མེད་པ་སྤངས་པ་ཡིན་ཙང་མེད་པ་བཟོས་ལ་བཅོམ་ལབ་ན་མེད་པ་བཟོས་པ། མེད་པ་བཟོས་པ་ལབ་ན་སྤངས་པ་རེད་བ། སྤངས་པའི་སྤངས་པ་འགོག་བདེན་ཐོབ་བསྡད་ཡོད་རེད་གསུངས་རེད། བདེན་གསུང་ཡས་དེ་སྤངས་པའི་སྤངས་པ་འགོག་བདེན། རེད་བ། ཞི་བ་མྱང་འདས་ཐོབ་ཡོད་རེད་གསུངས་རེད། བདེན་གསུང་ཡས་དེ་ཞི་བ་མྱང་འདས་ཡོད་བསྡད་པ་རེད། རེད་བ། ཉོན་མོངས་དུག་གསུམ་སྤངས་ཚར་བ་ཡིན་ཙང་ཉོན་མོངས་དུག་གསུམ་ལས་བརྒལ་བའི་ད་ཞི་བ་མྱང་འདས་ཁོང་གི་རྒྱུད་ལ་ཡོད་པ་ཡིན་ཙང་ད་འགོག་བདེན་ཞུ་ན་རེད། མྱང་འདས་ཞུ་ན་རེད། ཡོད་པ་ཡིན་ཙང་ཨ་ནི་ལྡན་གསུངས་པ་རེད། མཁྱེན་སོང་ངས། བཅོམ་ལྡན་འདས་གསུང་ཡས་དེ་ང་ཚོ་སྤྱི་ཡོངས་ཀྱི་འཇིག་རྟེན་གཏམ་དཔེ་ལ་ད་འཇིག་རྟེན་པ་དེ་ཚོ་བཀའ་མོལ་གནང་ནས་ང་ཚོ་ཁོ་རང་ཚེ་ལས་འདས་ཤག་གསུང་ཡས་དེ་དེ་འདྲའི་གསུང་གི་རེད་དེ། ཨ་ནི་ཕྱག་དཔེ་དེ་ནང་ལ་མྱ་ངན་ལས་འདས་ཤག་གསུང་གི་རེད། ཡང་འདས་འདས་གསུང་ཡས་དེ་ང་རང་ཚོ་གི་ད་འདི་ལས་ཐར་ཚར་བའི་སྐད་ཆ་རེད། རེད་བ། ང་འདི་ནས་ཐར་ཚར་ཡིན། ང་ཚོ་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་ཚེ་ལས་འདས་པ་གསུང་ཡས་དེ་ཚེ་འདི་གི་ཚེ་མེད་པ་ཆགས་ནས་མེད་པ་ཆགས་པ་ཡིན་ཙང་ནི་ཚེ་ལས་འདས་པ་གསུང་རེད་བ། རེད་བ། ང་ཚོ་མི་གྲོངས་ཚར་བའི་རྗེས་ལ་ཚེ་ལས་འདས་པ་གསུང་གི་འདུག་བ། ཚེ་ལས་འདས་གསུང་ཡས་དེ་ཚེ་འདི་གི་སྲོག་དེ་མེད་པ་ཆགས་པ་ཡིན་ཙང་ཚེ་ལས་འདས་པ་གསུང་རེད་བ། འོ་འདི་འདྲ་བོ་འདྲ་བོ་ད་ཡི་གེ་སངས་རྒྱས་བཅོམ་ལྡན་འདས་ལ་བཅོམ་ལྡན་འདས་གསུང་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་ཚེ་འདི་གི་སྡུག་བསྔལ་ལས་འདས་ནས་རྒྱ་མཚོ་ཚུར་རོལ་ནས་ཕ་རོལ་པོ་ཕྱིན་ཚར་བ་ཡིན་ཙང་ཨ་ནི་འདས་པ། རྒྱ་མཚོ་ཚུར་རོལ་གསུང་ཡ་དེ་འཁོར་བའི་སྡུག་བསྔལ་ལས་ཐར་ནས་གོ་འཕང་ཐོབ་མ་བཅུག་པའི་གི་བར་ཆད་བྱེད་མཁན་དེ་ལས་ཨ་ནི་འདས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་ནས་ང་ཉེན་ཁ་ལས་ཐར་སོང་ཟེར་བ། འོ་འདི་གསུང་གི་འདུག་བ། འོ་འདི་གསུང་གི་བ་རེད། འདས་གསུང་ཡས་དེ། བཅོམ་ལྡན་འདས། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། ཐུགས་རྗེ་གསུང་ཡས་དེ་སྙིང་རྗེ་ཆེན་པོ་བྱས། ཀུན་ལ་གསུང་ཡས་དེ་སེམས་ཅན་ཐམས་ཅད་ལ་བྱས། སྙོམས་པ་གསུང་ཡས་དེ་ཚང་མ་ལ་བྱས། རེད་བ། སྤྱི་སྙོམས་ཀྱི་ཉེ་རིང་མེད་པའི་ཐོག་ནས་བྱས། ཨ་ནི་བཅོམ་གསུང་ཡས་དེ་ཉེ་རིང་ཡོང་ཡས་ཀྱི་བསམ་བློ་ཉོན་མོངས་དུག་གསུམ་དེ་མེད་པ་བཟོས་པ་བྱས། ལྡན་གསུང་ཡས་དེ་ཉོན་མོངས་དུག་གསུམ་སྤངས་པའི་སྤངས་པ་ཁྱབ་ཚང་དེ་ཨ་ནི་ཡོད་པ་བྱས། འདས་གསུང་ཡས་ནི་ཨ་ནི་རྒྱ་མཚོ་ཚུར་རོལ་ནས་ཕ་རོལ་པོ་ལ་སླེབས་ཚར་བ་ཡིན་ཙང་འདས་པ་གསུངས་པ་རེད། མཁྱེན་སོང་ངས། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས་གསུངས་རེད། རེད་བ། ད་མཚན་ཙམ་ཐོས་པས་གསུངས་རེད། རེད་བ། མཚན་ཙམ་གསུང་ཡས་དེ་སངས་རྒྱས་སྨན་གྱི་བླ་གི་ད་མཚན་ད་བརྗོད་ནས་ད་གསོལ་བ་བཏབ་པ་ཡིན་པ་ཡིན་ན་ད་ཡིན་དང་ཡིན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད། སངས་རྒྱས་སྨན་གྱི་བླ་གི་ད་མཚན་འདི་ཐོས་པ་ཙམ་གྱིས་ཞེ་ས་མ་ཞུ་ན་ཨ་ནི་མིང་འདི་ཐོས་པ་ཙམ་གྱིས་ཨ་ནི་ང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད། རེད་བ། ད་ད་ལྟ་ཚིག་གཞི་བཞག་བྱས་པ་ཡིན་ན་ད་མཚན་ཙམ་ཐོས་པས་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་སེལ་གྱི་རེད་གསུངས་ཡོད་རེད་དེ། ད་དེ་མཚན་ཐོས་པ་ཙམ་གྱིས་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་གྱི་ཡོད་ན་མེད་ན་ད་དེ་ང་རང་ཚོ་བསམ་བློ་བཏང་དགོས་ཡ་རེད་བ་ད། ཡིན་ན་ཡང་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་མཐོང་ཡིན་པ་རེད། ད་ང་རང་ཚོ་གཟུངས་བསྡུས་དེ་འདྲའི་ནང་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གཅིག་སྨོས་པ་ཙམ་གྱིས་བསྐལ་པ་ཨ་ནི་ཁྲི་བསགས་པའི་རེད་བ། བསྐལ་པ་ཁྲི་ཕྲག་ཡིན་ན་ཁྲི་ཡིན་ན་བསགས་པའི་སྡིག་པ་དག་གི་རེད་གསུངས་རེད་བ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གཅིག་སྨོས་པ་ཙམ་གྱིས། དེ་གཅིག་པ་གཅིག་ཀྱང་ཨ་ནི་སངས་རྒྱས་སྨན་གྱི་བླ་གི་མཚན་སྨོས་ནས་མི་གསོལ་བ་བཏབ་པ་ན་ཡིན་དང་ཡིན། རེད་བ། ད་འདི་ན་གཉེན་པོ་སྟོབས་བཞི་ད་ཚང་དགོས་རེད། རེད་བ། རེད་བ། གཉེན་པོ་སྟོབས་བཞི་ཚང་བའི་སྟེང་ནས་ཨ་ནི་སངས་རྒྱས་སྨན་གྱི་བླ་གི་མཚན་ཅིག་སྨོས་ནས་གསོལ་བ་བཏབ་པ་ཡིན་པ་ཡིན་ན་ནི་ང་ཚོ་ད་བསྐལ་པ་སྟོང་དུ་ཕར་བཞག་བསྐལ་པ་ནས་བསྐལ་པ་བསགས་པའི་སྡིག་པ་ཐམས་ཅད་དག་ཡ་ཡོད་བསྡད་པ་རེད། རེད་བ། སྡིག་པ་ལ་ཡོན་ཏན་ཡོད་མ་རེད་དེ། སྡིག་པ་བཤགས་སྡོམ་བཤགས་ནས་ཨ་ནི་དག་ཡ་ཡོད་པ་འདི་སྡིག་པའི་ཡོན་ཏན་ཡིན་ཟེར་ནས་ད་ལྟ་ད་བླ་མ་གོང་མ་ལམ་རིམ་དེ་འདྲ་ལ་འདི་འདྲ་གསུངས་ཡོང་གི་འདུག་བ། ད་བསམ་བློ་བཏང་ན་འདྲ་བོ་རེད་བ་ད། འོ་འདི་རེད། མཚན་ཙམ། རེད་བ། མཚན་ཙམ། ད་བརྗོད་པ་ཙམ་གྱིས་ད་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་ཅིག་དགོན་པ་འདི་འདྲ་ལ་ཕེབས་པའི་སྐབས་ལ་ལམ་སང་བསྡད་ས་འདི་ལ་ང་ཚོ་འཚང་ཁ་མ་བརྒྱབ་པ་བྱས། དང་པོ་སྐུ་གསུང་ཐུགས་དེ་ཡག་པོ་ཅིག་མཇལ་དེ་གནད་འགག་རེད་འདུག་བ། རེད་བ། སྐུ་གསུང་ཐུགས་དེ་ཡག་པོ་ཅིག་མཇལ། མཇལ་བའི་སྐབས་ལ་ལས་འདི་ད་ངའི་ནང་ལ་ཡོད་རེད་བ། འདི་ད་ངའི་ནང་ལ་ཡོད་འདི་འདྲའི་དགོངས་པ་བཞེས་ཡ་ཡོད་ས་མ་རེད། རེད་བ། སྐུ་གསུང་ཐུགས་དེ་ག་དུས་མཇལ་བ་ཡིན་པ་ཡིན་ན་ཡང་ཨ་ནི་བསོད་ནམས་ཇི་ཙམ་གྱིས་ད་གོང་འཕེལ་དུ་འགྲོ་བའི་བསོད་ནམས་བསགས་ཡ་འདི་ཡོང་གི་ཡོད་ས་རེད། ཨ་ནི་དགོན་པ་གཅིག་པུ་མིན་པ་ཨ་ནི་ད་ང་རང་ཚོ་ད་ས་གནས་ནིའུ་ཡོག་དེ་ནི་ཁུན་སི་རང་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་མི་ཚང་སོ་སོའི་ནང་ལ་སྐུ་གསུང་ཐུགས་རྟེན་མེད་པ་ཡོད་མ་རེད། སྐུ་མེད་པ་ཡིན་པ་ཡིན་ན་ཡང་སྐུ་པར་འདི་འདྲ་ཡོད་པ་རེད་བ་ད། རེད་བ། སངས་རྒྱས་ཀྱི་སྐུ་ལ་ཨ་ནི་ཅིག་ཁོ་རྒྱུ་ཡག་སྡུག་གི་ཁྱད་པར་ཡོད་མ་རེད་གསུངས་རེད། རེད་བ། དེ་མིས་བཟོས་བཞག་པ་རེད་མ་གཏོགས་སངས་རྒྱས་ཀྱི་སྐུ་ཆེ་བའི་ཡོན་ཏན་གཅིག་པ་རེད་གསུངས་རེད། རེད་བ། སྐུ་མེད་ན་ཨ་ནི་སྐུ་པར་ཉར་མ་ཆོག་པ། སྐུ་པར་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་མ་རེད་ཟེར་ན་འགྲིག་གི་མ་རེད་གསུངས་རེད་པ། དེ་ཡིན་ཙང་ང་ཚོ་ནང་སོ་སོ་ལ་ཕེབས་པ་ཡིན་པ་ཡིན་ན་ལམ་སང་བསྡད་ས་དང་ལམ་སང་ཝའིན་ག་པར་འདུག་ལི་ཝིང་རུམ་ག་པར་འདུག་སྟག་རྩེ་ས་ག་པར་འདུག་འདི་འདྲས་ཅིག་མ་འཚོལ་བ་བྱས། དང་པོ་ཨ་ནི་མཆོད་བཤམས་ནང་ལ་ཕེབས། སྐུ་གསུང་ཐུགས་རྟེན་ཡག་པོ་ཅིག་མཇལ། རེད་བ། ཨ་ནི་བླ་མའི་སྐུ་པར་འདི་འདྲ་ཡོད་ན་བླ་མའི་སྐུ་པར་དེ་ཚོ་ཡག་པོ་ཅིག་མཇལ། མཚན་རེ་རེ་སྨོས་ནས་གསོལ་བ་བཏབ་ཐུབ་པ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་ས་རེད་བ། འོ་དེ་ཡིན་ཙང་མཚན་ཙམ་ཐོས་པས་གསུངས་རེད། ཐོས་པ་ཙམ་གྱིས་འདི་འདྲ་ཡོད་ན་ནི་བརྗོད་ན་ད་དེ་བས་ཀྱང་རེད་བ། ད་ད་དུང་གསོལ་བ་བཏབ་ན་ད་དེ་བས་ཀྱང་རེད་བ། འདི་ཆུང་ཙག་ནས་གསུང་གི་འདུག་བ། སངས་རྒྱས་སྨན་གྱི་བླ་གི་མཚན་ཐོས་པ་ཙམ་གྱིས་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་གྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་སྨན་གྱི་བླ་གི་ད་མཚན་བརྗོད་ནས་གསོལ་བ་བཏབ་པ་ཡིན་པ་ཡིན་ན་བསོད་ནམས་བསགས་དང་བསགས། མཚན་བརྗོད་པ་ཙམ་དུ་མ་ཟད་ཨ་ནི་ཡིད་ཀྱིས་གསོལ་བ་བཏབ་ནས་ཨ་ནི་ཉིན་རེ་ཉིན་རེ་ཉམས་ལེན་གནང་པ་ཡིན་ན་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་དང་ཐར་ས་ནི་ང་རང་ཚོ་ཆུང་ཙག་ནས་འདི་འདྲ་ཡོང་གི་ཡོད་ན་དེ་ལས་ཡག་ག་བྱས་པ་ཡིན་ན་ད་ཡིན་པ་རེད་བ་གསུངས་རེད། རེད་བ། མཚན་ཙམ་ཐོས་པས་གསུངས་རེད། སངས་རྒྱས་སྨན་གྱི་བླ་གི་མཚན་ཙམ་ཐོས་པ་ཙམ་གྱིས་ཨ་ནི་ངན་འགྲོའི་སྡུག་བསྔལ་སེལ་གསུངས་རེད། རེད་བ། ངན་འགྲོའི་སྡུག་བསྔལ། ངན་འགྲོ་དང་བདེ་འགྲོ་གསུང་ཡས་དེ་ངན་འགྲོ་བ་གསུམ་དང་བདེ་འགྲོ་བ་གསུམ། ད་འགྲོ་བ་རིགས་དྲུག་ནང་ནས་ཕར་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ངན་འགྲོ་བ་གསུམ་དང་བདེ་འགྲོ་བ་གསུམ་གསུང་གི་རེད། ཨ་ནི་ངན་འགྲོ་བ་དེ་ལ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་བ། བདེ་འགྲོ་དེ་ལ་ཨ་ནི་ལྷ་ལྷ་མ་ཡིན་མི། འོ་དེ་འདྲས་ཀྱི་རྩིས་གནང་དགོས་རེད་བ། དེ་ཡིན་ཙང་དམྱལ་བ་ལ་ཡང་དམྱལ་བ་ཚ་དམྱལ་གྱི་ཚ་གྲང་གི་སྡུག་བསྔལ། ཡི་དྭགས་དེ་ལ་བཀྲེས་སྐོམ་གྱི་སྡུག་བསྔལ། དེ་ནས་དུད་འགྲོ་དེ་ལ་ཨ་ནི་གླེན་ཞིང་གཏི་མུག་པའི་སྡུག་བསྔལ། འོ་དེ་འདྲས་ལས་ཐར་གྱི་རེད་གསུངས་རེད། རེད་བ། སྤྱི་ཡོངས་ཀྱི་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། རེད་བ། དེ་ནས་དུག་གསུམ་ནད་སེལ། རེད་བ། དུག་གསུམ། ད་ཁ་ཤས་ཀྱིས་འདི་གསུང་གི་འདུག་རེད་བ། ཨིན་ཇི་དེ་ཚོ་གྱོང་པོ་རེད་བ། ཨ་ནི་བླ་མ་ཁ་ཤས་ཀྱིས་དགེ་བཤེས་ཁ་ཤས་ཀྱིས་ཨ་ནི་སངས་རྒྱས་སྨན་བླ་གི་གཟུངས་སྔགས་བགྲངས་པ་ཡིན་པ་ཡིན་ན་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤང་ཐུབ་ཀྱི་རེད་དེ་འདྲ་ཅིག་གསུང་གི་འདུག་རེད་པས་ཟེར་ནས་འོ་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་རེད་བ། འདི་ངས་འདི་འདྲ་ཡིན་གྱི་མ་རེད་ཞུ་ཡིན་རེད་བ། སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ནས་འདོད་ཆགས་སྤང་ཐུབ་པའི་དང་ཨ་ནི་ཞེ་སྡང་སྤང་ཐུབ་པའི་དང་ཨ་ནི་གཏི་མུག་སྤང་ཐུབ་ཡ་ཡོད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འདོད་ཆགས་ཀྱི་གཉེན་པོ་ཁ་གཏད་དེ་ལ་མི་སྡུག་པ་སྒོམ་དགོས་ཡ་ཡོད་མ་རེད་བ། ཨ་ནི་ཞེ་སྡང་གི་ཁ་གཏད་དེ་ལ་བྱམས་པ་སྒོམ་དགོས་ཡ་ཡོད་མ་རེད། གཏི་མུག་གི་ཁ་གཏད་དེ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་དཀའ་ལས་རྒྱབ་དགོས་ཡ་ཡོད་མ་རེད་བ། འདི་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། དུག་གསུམ་གྱི་ནད་སེལ་གྱི་རེད་གསུངས་རེད་བ། དུག་གསུམ་སེལ་བའི་སྐད་ཆ་མ་རེད། རེད་བ། ད་ཡང་གཅིག་བྱས་ན་ང་ནོར་ཡོད་ཀྱི་རེད་བ། དུག་གསུམ་སེལ་ཡས་ཁག་པོ་རེད། གསོལ་བ་བཏབ་པ་ཙམ་གྱིས་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་ཙམ་གྱིས་ཨ་ནི་དུག་གསུམ་སེལ་གྱི་ཡོད་པ་ཡིན་པ་ཡིན་ན་ང་ཚོ་སྒོམ་སྒྲུབ་ཉམས་ལེན་བྱེད་དགོས་ཡ་ཡོད་མ་རེད། ཨ་ནི་རྟེན་འབྱུང་གི་ལྟ་བ་གསུང་དགོས་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། རྟེན་འབྱུང་གི་ལྟ་བ་དང་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་ལ་སོགས་པ་གསུང་དགོས་ཡ་ཡོད་མ་རེད་བ། སངས་རྒྱས་སྨན་བླ་དང་སངས་རྒྱས་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་བཏབ་པ་ཙམ་གྱིས་ཨ་ནི་ང་རང་ཚོ་ལ་འཁོར་བ་ནང་ལ་སྐྱེ་བཅུག་མཁན་གྱི་རྒྱུ་ཉོན་མོངས་དུག་གསུམ་སྤང་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ད་ཅིག་ཡང་ནས་ཡང་དུ་གསུང་དགོས་ཡ་ཡོད་མ་རེད་བ། ཡིན་ན་ཡང་འདི་འདྲ་ཡིན་ན་འདི་འདྲ་མ་ཡིན་ན་ཨ་ནི་ག་རེ་ཟ་དུག་གསུམ་ག་རེ་ཟ་མཚན་ཙམ་ཐོས་པས་ངན་འགྲོའི་སྡུག་དུག་གསུམ་ནད་སེལ་གསུང་གི་འདུག་དུག་གསུམ་གྱི་ནད་སེལ་ཡས་ཀྱི་ད་ནུས་པ་ཡོད་རེད་མ་གཏོགས་ཨ་ནི་དུག་གསུམ་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་སྨན་གྱི་བླ་ལ་གསོལ་བ་བཏབ་ནས་དུག་གསུམ་སེལ་ཐུབ་ཀྱི་མ་རེད། རེད་བ། དུག་གསུམ་གྱི་ནད་སེལ་གྱི་རེད། ད་དུག་གསུམ་གྱི་ནད་གསུངས་དེ་ཡང་གོ་བ་གཞན་དག་ཅིག་རྒྱག་དགོས་ཀྱི་འདུག་བ། དུག་གསུམ་གསུང་ཡས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་གསུངས་རེད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་སེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་འཁོར་བ་ལས་ཐར་ཚར་བ་དང་། རེད་བ། གཏི་མུག་བདེན་པར་འཛིན་པའི་ད་གཏི་མུག་གསུང་ཡས་དེ་སྐབས་སུ་བབ་པའི་ད་ལྟ་ང་ཚོ་ད་ཡ་ཐལ་འགྱུར་བ་ལ་བཞག་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་གེགས་བྱེད་མཁན་གཙོ་བོ་གི་ད་སྡིག་པ་ཞུ་ན་ཡང་རེད། ཤེས་སྒྲིབ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་རེད་བ་ད། དུག་གསུམ་གྱི་ནད་གསུང་ཡས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ནས་ང་ཚོ་ག་རེ་བྱེད་ཀྱི་རེད། ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་ལས་ཅིག་བསགས་ཀྱི་ཡོད་རེད་བ། འདོད་ཆགས་ལ་བརྟེན་ནས་ཨ་ནི་ལུས་ཀྱི་མི་དགེ་བ་གསུམ། རེད་བ། ཨ་ནི་ཞེ་སྡང་ལ་བརྟེན་ནས་ཨ་ནི་ངག་གི་མི་དགེ་བ་བཞི། ཨ་ནི་གཏི་མུག་ལ་བརྟེན་ནས་ཨ་ནི་ཡིད་ཀྱི་མི་དགེ་བ་གསུམ། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཤུགས་བརྒྱབ་ནས་རྒྱུ་བྱས་ནས་ཨ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་མི་དགེ་བ་བཅུ་ཅིག་བསགས་དགོས་པ་རེད། ལུས་ངག་ཡིད་གསུམ་གྱི་མི་དགེ་བ་བཅུ་དེ་ག་ལ་བརྟེན་ནས་ ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་མི་དགེ་བ་བཅུ་ལས་བསགས་སྟངས་མང་ཉུང་ལ་བལྟས་ནས་འབྲས་བུ་སྡུག་བསྔལ་མང་ཉུང་ཅིག་མྱོང་བསྡད་ཀྱི་ཡོད་རེད། རེད་བ། དཔེར་ན་ང་ཚོ་མགོ་ན་བ་འདི་འདྲས་རེད་བ། མགོ་ན་བ་འདི་འདྲས་དང་ཨ་ནི་ཀེན་སར་ན་བ་འདི་འདྲས་དང་ཨ་ནི་ཅིག་ད་ང་རང་ཚོ་གི་ལུས་ཀྱི་ན་ཚ་མང་པོ་ཞེ་པོ་ཡོད་རེད་བ་ད། རེད་བ། ལུས་ཀྱི་ན་བ་དེ་འདྲས་ལ་ད་མི་ཅིག་ག་རེ་ཞུ་བ་ད་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་དེ་དག་གིས་བསགས་པའི་ད་ལུས་ཀྱི་ན་ཚ་ཕྲན་བུ་ཕྲན་བུ་ད་དྲག་སྐྱེད་ཡོང་གི་ཡོད་ས་རེད་མ་གཏོགས་ཨ་ནི་དུག་གསུམ་ཁོ་རང་སེལ་ཟེར་ནས་གསུངས་པ་ཡིན་པ་ཡིན་ན་ང་ཚོ་ག་ལེ་ག་ལེ་རིག་པ་མི་གཞན་དག་གི་རིག་པ་བཏང་པ་ཡིན་ན་ཨ་ནི་ང་ཚོ་ཡང་ལན་རྒྱག་ཡ་མེད་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ང་ཚོ་དུག་གསུམ་གྱི་སེལ་གྱི་སྐད་ཆ་དཔེ་ཆ་ཁོ་རང་ནང་ལོགས་ལ་དུག་གསུམ་ནད་སེལ་གསུང་གི་རེད། དུག་གསུམ་གྱི་ནད་གསུང་ཡས་དེ་དུག་གསུམ་ལ་བརྟེན་ནས་ལུས་ཀྱི་ལུས་ངག་ཡིད་གསུམ་གྱི་ལས་ཅིག་མི་དགེ་བའི་ལས་ཅིག་བསགས་ཀྱི་རེད། ལས་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཡང་ཅིག་ཚེ་འདི་ལ་ང་རང་ཚོ་ད་ནད་ན་ཚ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་འདི་འདྲའི་ཅིག་གི་ད་སེལ་གྱི་ནུས་པ་ཡོད་བསྡད་པ་རེད། རེད་བ། སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ནས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤང་ཐུབ་ཀྱི་རེད་ཟེར་ན་དེ་འདྲའི་སྐད་ཆ་ཡིན་ས་མ་རེད། དེ་ཡིན་ཙང་དུག་གསུམ་གྱི་ནད་གསུང་ཡས་དེ་རེད་བ། དུག་གསུམ་ནད་སེལ། རེད་བ། སངས་རྒྱས་སྨན་གྱི་བླ་གསུང་བ་རེད། སངས་རྒྱས་གསུང་ཡས་དེ་ད་ག་རེད། སྒྲིབ་པ་ཐམས་ཅད་སངས་ཤིང་སྒྲིབ་པ་ཐམས་ཅད་སྤངས་ཤིང་ཨ་ནི་ཡོན་ཏན་ཐམས་ཅད་རྒྱས་པ། རེད་བ། སངས་རྒྱས་གསུང་ཡས་དེ་ཨ་ནི་བྱང་ཆུབ་གསུང་ཡས་གཅིག་པ་རེད་བ། ད་སྒྲིབ་པ་ཐམས་ཅད་བྱང་བ། ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ། སྒྲིབ་པ་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རྒྱས་པ་ཡིན་ཙང་སངས་རྒྱས། རེད་བ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ་གསུང་རེད་བ། ད་སྨན་གྱི་བླ་རེད་བ། ང་རང་ཚོ་གི་ད་སྨན་དེ་ལ་ད་འཇིག་རྟེན་ལ་གྲགས་པའི་སྨན་དང་ཨ་ནི་ང་རང་ཚོ་གི་ད་གཏན་གྱི་བདེ་བ་ཐོབ་པའི་ལ་བར་ཆད་ད་གཏན་གྱི་བདེ་བ་ཐོབ་པའི་ལ་གེགས་བྱེད་མཁན་གྱི་ད་སྡུག་བསྔལ་ཡོད་རེད་བ། ད་འོ་དེ་སྡུག་བསྔལ་དེ་ཉིད་སེལ་བའི་གི་སྨན་གཉིས་ཀྱི་ནང་ནས་གཙོ་བོ་དེ་ང་རང་ཚོ་ད་སྨན་གྱི་བླ་ཡིན་གསུང་ཡས་འདི་ང་རང་ཚོ་གཙོ་བོ་གཙོ་བོ་ཁོང་གི་གསུང་འདི་རེད་འདུག་བ། སངས་རྒྱས་ཀྱི་གསུང་རེད་བ། ག་རེ་ཟ་འདི་ཡོད་པ། ཚིག་འདི་ག་རེ། མ་རིག་མུན་སེལ་སྒྲོན་མེ་མཆོག་རེད་བ། མ་རིག་མུན་སེལ་སྒྲོན་མེ་མཆོག་སྡུག་བསྔལ་ནད་སེལ་སྨན་གྱི་འབུལ། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི་གསུང་ཡས་ཡོད་པ་ང་ཚོ། དེ་ཡིན་ཙང་གཙོ་བོ་གཙོ་བོ་འདི་དམ་ཆོས་ག་རེ་ཟ། མ་རིག་མུན་སེལ་མ་རིག་པའི་མུན་པ་སེལ་བའི་གི་སྒྲོན་མེ་མཆོག་མ་རིག་མུན་སེལ་སྒྲོན་མེ་མཆོག་སྡུག་བསྔལ་ནད་སེལ་སྨན་གྱི་འབུལ། རེད་བ། དམ་ཆོས་དཀོན་མཆོག་གསུངས་འདུག་བ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་དམ་པའི་ཆོས་འདི་ཨ་ནི་ང་རང་ཚོ་ད་མ་རིག་པའི་མུན་པ་སེལ་ཡ་དང་ཨ་ནི་ནང་སྡུག་བསྔལ་སེལ་གྱི་ད་སྨན་གཙོ་བོ་འདི་རེད་གསུངས་རེད། རེད་བ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། སྨན་གྱི་བླ། སྨན་གྱི་ལྷ་གསུང་བ་རེད། བླ་གསུང་བ་རེད་བ། སྨན་པའི་རྒྱལ་པོ་རེད་བ། སྨན་གྱི་བླ། ཨ་ནི་བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། འོ་དེ་འདྲས་ཅིག་ཡིན་ས་རེད། རེད་བ། འོ་དེ་འདྲས་ཅིག་གི་དགོངས་པ་བཞེས་ནས་ཨ་ནི་ང་རང་ཚོ་ད་སངས་རྒྱས་སྨན་གྱི་བླ་གི་གཟུངས་སྔགས་རེད་བ། ཏི་ཡ་ཐ། ད་ཏི་ཡ་ཐ་གསུང་ན་ཡང་རེད། ཏ་ཏི་ཡ་ཐ་གསུང་ན་ཡང་རེད། ཁྱད་པར་ཡོད་མ་རེད། ད་བྱུང་ན་ད་ཏ་ཏི་ཡ་ཐ་གསུང་གི་འདུག་བ། ཏ་ཏ་ཏ། ཨ་ནི་ད་གི་འོག་ལ་ཡོད་པ་འདི་ཁོ་ལོགས་ཀ་དེ་བཤད། ལོགས་ཀ་ཅིག་འདོན། ཡ་བྱས། ཨ་ནི་ཐ། ཏ་ཏི་ཡ་ཐ། ཨ་ནི་ཨོཾ་གསུང་ཡས་འདི་ད་འདི་ནང་ལ་ཕ། སངས་རྒྱས་སྨན་གྱི་བླ་ལ་ཕར་སྦྱར་བ་ཡིན་པ་ཡིན་ན་སངས་རྒྱས་སྨན་གྱི་བླ་ཡི་ད་སྐུ་གསུང་ཐུགས་མཚོན་གྱི་ཡོད་རེད། ང་རང་ཚོའི་ངོས་ནས་གསོལ་བ་བཏབ་མཁན་ངོས་ནས་བྱས་པ་ཡིན་པ་ཡིན་ན་ཡང་སངས་རྒྱས་སྨན་གྱི་བླ་གི་སྐུ་གསུང་ཐུགས་ནང་བཞིན་ཨ་ནི་ང་རང་ཚོ་གི་ལུས་ངག་ཡིད་གསུམ་དེ་ཡང་སངས་རྒྱས་སྨན་གྱི་བླ་གི་སྐུ་གསུང་ཐུགས་ནང་བཞིན་ཡོང་བ་ཤོག་ཟེར་ནས་ཕར་བསམ་བློ་བཏང་ཡས་ཅིག་འདུག་བ། ཨོཾ་གསུང་ཡས་དེ་ནི་ད་བེ་ཁན་ཛ་གསུང་གི་རེད། བེན་ཤན་ཛ་གསུང་གི་རེད། རེད་བ། ད་ང་རང་ཚོ་རྒྱ་གར་དེ་ཚོ་དང་ལེགས་སྦྱར་གྱི་ཡག་པོ་གསུང་མཁན་དེ་ཚོ་བེ་ཤན་ཛ་གསུང་གི་རེད་བ། ད་ང་རང་ཚོ་བེ་ཁ་ཛ་བེ་ཁ་ཛ་གསུང་གི་རེད། རེད་བ། ང་ཚོ་སྦྱོར་ཀློག་རྒྱབ་དུས་ཁོ་རང་ཤ་ལོག་ཤ་མ་ལབ་པ་ཤ་ལོག་ཁ་ལབ་ཤག་རེད་བ། ཤ་དེ་ཕྱི་དང་ལོག་བཞག་པ་ཡིན་ན་ཁ་ལབ་ཤག་རེད་བ། ད་ངོ་མ་བྱས་པ་ཡིན་པ་ཡིན་ན་ཤ་ལོག་ཤ་རང་ལབ་དགོས་ས་རེད་བ། ལེགས་སྦྱར་སྐད་ཡག་པོ་ཡོད་མཁན་དེ་ཚོ་མང་ཆེ་བ་བེ་ཤན་ཛ་གསུང་གི་འདུག་བེ་ཤན་ཛ་བེ་ཁན་ཛ་གསུང་གི་མ་རེད། ཡིན་ན་ཡང་ནོར་བ་རེད་ཟེར་ན་ནོར་བ་ཡང་ཡིན་གྱི་མ་རེད། ཕ་རོལ་པོ་ལ་ཡང་ཁོ་གོ་བ་རྒྱབ་སྟངས་ལ་གོ་དུས་ཡང་ལམ་སང་གོ་སྟངས་ཅིག་དང་ཡང་བསམ་བློ་བཏང་དགོས་ཡ་དེ་འདྲའི་ཏོག་ཙམ་ཕྲན་བུ་ཕྲན་བུ་ཁྱད་པར་མ་གཏོགས་ནོར་བ་དེ་འདྲའི་ཡིན་ས་མ་རེད། དེ་ཡིན་ཙང་བེ་ཁ་ཛ་གསུང་ན་རེད། བེ་ཤན་ཛ་གསུང་ན་རེད། ཁྱད་པར་ཡོད་མ་རེད། དེ་ཡ་ད་ཨོཾ། ཨ་ནི་བེ་ཤན་ཛ་གསུང་ཡས་འདི་སྨན་པ་གསུང་རེད་བ། བེ་ཤན་ཛ་དང་པོ་དེ་སྨན་པ། རེད་བ། བེ་ཤན་ཙན་གཉིས་པ་དེ་ཨ་ནི་སྨན་པ་སྨན་པ་གཉིས་ཀ་སྨན་པ་སྨན་པ་ལ་བཞག་བེ་ཤན་ཙན་བེ་ཤན་ཙན་གསུངས་ནའི་རེད། བེ་ཁན་ཙན་བེ་ཁན་ཙན་སྨན་པ་སྨན་པ། མ་ཧཱ་བེ་ཁན་ཙན་མ་ཧཱ་གསུང་ཡས་དེ་ཆེན་པོ་གསུང་རེད། བ་ཧཱ་བེ་ཁན་ཙན་གསུང་ཡས་དེ་སྨན་པ་ཆེན་པོ་རེད་བ། ཨ་ནི་རང་ཙ་ག་རེ་ཟ། ད་ཡ་དོ་བེ་ཤན་ཙན་བེ་ཤན་ཙན་མ་ཧཱ་བེ་ཤན་ཙན། བེ་ཤན་ཙན་རང་ཙ་གསུང་ཡས་དེ་ཨ་ནི་སྨན་པའི་རྒྱལ་པོ་གསུང་རེད། ཁ་ཤས་ཁ་ཤས་ནང་ལོགས་ལ་དེ་ཅིག་བ་དེ་གི་བེ་ཤན་ཙན་དེ་ད་བྲིས་ཀྱི་མི་འདུག་ཁ་ཤས་ཀྱིས་ཡོད་མ་རེད་གསུང་གི་འདུག་ད་མེད་པ་ད་ཡིན་ས་མ་རེད་དེ། རེད་བ། གཉིས་ཀ་ལ་དང་པོ་ལ་བེ་ཤན་ཙན་གཉིས། བ་དེ་ལ་བེ་ཤན་ཙན་གཉིས་འདོན་དགོས་ཀྱི་ཡོད་རེད། དཔེ་ཆ་ཁ་ཤས་ནང་ལ་དེ་བྲིས་ཀྱི་མི་འདུག་ཁ་ཤས་ཀྱིས་འདོན་དུས་ཡང་བེ་ཤན་ཙན་གསུམ་མ་གཏོགས་བཞི་དེ་འདོན་གྱི་མི་འདུག་ངོ་མ་བྱས་པ་ཡིན་ན་ཏི་ཡ་ཏའོ་ཨོཾ་བེ་ཤན་ཙན་བེ་ཤན་ཙན་མ་ཧཱ་བེ་ཤན་ཙན་བེ་ཤན་ཙན་རང་ཙ་འགྲོ་དགོས་རེད་བ། སྨན་པ་སྨན་པ་སྨན་པ་ཆེན་པོ་སྨན་པའི་རྒྱལ་པོ་གསུང་རེད་བ། རེད་བ། འོ་དེ་ཡིན་ཙང་འདི་བཞི་ཡིན་གཅིག་མིན་གཅིག་འདོན་དགོས་ཀྱི་ཡོད་ས་རེད། འདོན་པ་ཡིན་པ་ཡིན་ན་གོ་བ་རྒྱབ་སྟངས་ལ་ཏོག་ཙམ་ཁྱད་པར་ཡོང་གི་འདུག་བ། བེ་ཤན་ཙན་བེ་ཤན་ཙན་གསུང་ཡས་དེ་སྨན་པ་སྨན་པ། མ་ཧཱ་བེ་ཤན་ཙན་དེ་སྨན་པའི་རྒྱལ་པོ། ག་རེ་ཟ། སྨན་པ་ཆེན་པོ། རེད་བ། ཨ་ནི་བེ་ཤན་ཙན་ར་ཙ་གསུང་ཡས་དེ་ར་ཙ་ལབ་མཁན་དེ་ང་ཚོ་ནེ་པ་ལི་སྐད་ཟེར་ནའི་རེད། ཧིན་དི་སྐད་ཟེར་ནའི་གཅིག་པ་རེད་བ། རྒྱལ་པོ་ལ་གསུང་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་སྨན་པའི་རྒྱལ་པོ། སྨན་པ་སྨན་པ་སྨན་པ་ཆེན་པོ་སྨན་པའི་རྒྱལ་པོ། འོ་དེ་འདྲ་ཡིན་ས་རེད། ད་སྨན་པ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན། ཚེ་འདི་གི་ད་ང་རང་ཚོ་ད་ཅིག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ད་ནད་ན་ཚ་མང་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད་བ། མགོ་ན་ཡ། ཨ་མཆོག་ན་ཡ། མིག་ན་ཡ། ཁ་ན་ཡ། རྒྱབ་ན་ཡ། སྟོད་སྐེ་ན་ཡ་མང་པོ་ཞེ་པོ་ཡོད་རེད་བ། ཨ་ནི་སྨན་ཁང་ནང་ལ་འགྲོ་ནས་ཡང་སྨན་ཟུག་དང་མ་ཟུག་མང་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད་བ། འོ་འདི་ཚོ་ལ་ད་ང་རང་ཚོ་གསོལ་བ་བཏབ་པ་ཡིན་པ་ཡིན་ན་ཁོ་སྨན་པ་ཡིན་ཙང་ཨ་ནི་དེ་དག་གི་ད་ནད་ལས་གྲོལ་བའི་གི་ནུས་པ་ཡོད་བསྡད་པ། རེད་བ། སྨན་པ་འདི་ཚེ་འདི་གི་ད་ནད་ན་ཚ་ལ་བསམ་བློ་བཏང་། དེ་ལས་གྲོལ་བའི་གི་ད་ནུས་པ་ཡོད་པ་ཡིན་ཙང་ཨ་ནི་སྨན་པ་བྱས། རེད་བ། ཨ་ནི་སྨན་པ་གཉིས་པ་འདི་ཨ་ནི་ང་ཚོ་ད་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལ་བཞག་ན་འགྲིག་གི་མེད་འགྲོ། རེད་བ། རེད་བ། ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་ད་གྲོལ་བའི་གི་ནུས་པ་ཡོད་བསྡད་པ། ཁོང་ལ་ད་གསོལ་བ་བཏབ། ཁོང་ལ་སྐྱབས་བཅོལ། ཨ་ནི་ཁོང་གིས་གསུངས་བཞག་པའི་གི་གསུང་དམ་པའི་ཆོས་ལ་ཨ་ནི་ཉམས་ལེན་བྱས་པ་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་ལས་ད་ཐར་བ་མ་ཟད། ཐར་ཡས་ཀྱི་ནུས་པ་ཡོད་པ་མ་ཟད། ཨ་ནི་ཐར་ཡས་ཀྱི་ད་ག་ལབ་རེད། ད་སྐྱོབ་པའི་གི་ནུས་པ་ཡོད་པ་མ་ཟད། ཨ་ནི་འཁོར་བའི་སྡུག་བསྔལ་ལས་ཡང་སྐྱོབ་པའི་གི་ནུས་པ་ཡོད་བསྡད་པ། ནུས་པ་གསུང་ཡས་དེ་ཁོང་ལ་དེ་འདྲས་ཅིག་གི་ད་གདམས་ངག་ཅིག་ཡོད་བསྡད་པ་རེད་གསུངས་པ་རེད་བ། ཨ་ནི་སྨན་པ་གཉིས་པ་དེ་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་ཡོད་བསྡད་པ། རེད་བ། སྐྱོབ་མཁན་དེ་རེད་བ་ད། སྐྱོབ་པ་པོ་དེ་རེད་བ། ལམ་སྟོན་པ་པོ་དེ་རེད་བ། དེ་ཡིན་ཙང་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་དེ་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་གི་ད་ལམ་ཁ་སྟོན་མཁན་དེ་རེད་ཟེར་ནས་རེད་བ། དེའི་ཆེད། དེ་ནས་མ་ཧཱ་བེ་ཁན་ཙན་གསུང་མཁན་དེ་སྨན་པ་ཆེན་པོ་གསུངས་རེད་བ། སྨན་པ་ཆེན་པོ། སྨན་པ་ཆེན་པོ་གསུང་ཡས་དེ་ཡི་གེ་ད་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ཨ་ནི་ལམ་སྟོན་གནང་མཁན་ཡིན་པ་ཙམ་དུ་མ་ཟད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་ད་གཏི་མུག་བདེན་པར་འཛིན་པའི་བདེན་འཛིན་སྤང་ཡས་ཀྱི་ད་ལམ་སྟོན་གནང་མཁན་དེ་ཡང་རེད་གསུངས་རེད་བ། འདི་འགྲིག་སོང་ཨ། འོ་དེ་ཡིན་ཙང་སྨན་པ་ཆེན་པོ་རེད་བ། རང་ཙ་སམ་བྷོ་ཥ་ཏེ་སྲུང་བ་གསུང་ཡས་དེ་ཨ་ནི་སྨན་པ་མང་པོ་ཡོད་པའི་ནང་ནས་ཨ་ནི་སྨན་པ་གི་ནང་ནས་མཐོ་ཤོས་དེ་ཡང་རེད་གསུངས་རེད། སྨན་པའི་རྒྱལ་པོ་རེད་བ། ལུང་པ་དེའི་རྒྱལ་པོ་རེད་ཟེར་ན་ལུང་པ་དེ་གི་ད་འབངས་ཚང་མ་ཨ་ནི་ཁོ་ཡི་འོག་ལ་འགྲོ་དགོས་རེད། རྒྱལ་པོ་དེའི་འོག་ལ་འགྲོ་དགོས་རེད་བ། དེ་ཡིན་ཙང་རྒྱལ་པོ་གསུང་ཡས་དེ་འདི་རེད་བ་ད། མི་མང་ཚང་མ་གིས་ད་བཀུར་དུ་འོས་པ། བཀུར་འོས་པ། རེད་བ། མི་མང་ཚང་མ་ཁོ་ཡི་དབང་དུ་བསྡུས་པ་ཡིན་ཙང་ཨ་ནི་རྒྱལ་རྒྱལ་གསུང་ཡས་དེ་འདི་འདྲ་ཅིག་ཡིན་ས་རེད་བ། རེད་བ། འོ་འདི་འདྲ་རེད་ཤག་དེ་ཡིན་ཙང་ཏ་ཡ་ཐ་ཨོཾ་བེ་ཤ་ཛེ་བེ་ཤ་ཛེ་མ་ཧཱ་བེ་ཤ་ཛེ་ཨ་ནི་བེ་ཤ་ཛེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ་གསུང་ཡས་དེ་སྨན་གྱི་སྨན་བླ་གི་ད་ང་ཚོ་གཟུངས་སྔགས་ཅིག་བགྲང་གི་ཡིན་ད། དོན་དག་དེའི་དགོངས་པ་བཞེས། སྨན་བླ་གི་གཟུངས་སྔགས་ཅིག་འདོན་གྱི་ཡིན་ད། ཨོ་ཡེ། ཐུགས་རྗེ་ཀུན་ལ་མཉམ་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཡེ། ཏདྱ་ཐཱ། ཨོཾ་བྷེ་ཤ་ཛྱེ་བྷེ་ཤ་མ་ཧཱ་བྷེ་ཤ་ཛྱེ་བྷེ་ཤ་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཤ་བྷེ་ཤ་ཛྱེ་མ་ཧཱ་བྷེ་ཤ་ཛྱེ་བྷེ་ཤ་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཤ་བྷེ་ཤ་ཛྱེ་མ་ཧཱ་བྷེ་ཤ་ཛྱེ་བྷེ་ཤ་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་ཛྱེ་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་ཛྱེ་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་ག་ཛྱེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་ཛྱེ་བྷེ་ག་མ་ཧཱ་བྷེ་ག་ཛྱེ་བྷེ་ག་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་ཛྱེ་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ག་ཛྱེ་བྷེ་ག་ཛྱེ་མ་ཧཱ་བྷེ་ག་ཛྱེ་བྷེ་རཱཇ་ས་མུ་ག་ཏེ་སྭཱ་ཧཱ། སེམས་ཅན་གནས་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། དགེ་བ་འདི་ཡིས་མྱུར་དུ་བདག། མི་ལུས་རྒྱལ་པོ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།